ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། མདང་དགོང་ཐད་གཏོང་བྱས་པ་ཡིན་ར། ཨ་ནི་ཐད་གཏོང་འདི་སུབ་བྱས་ཡིན། བརྙན་ཐུང་ཡག་པོ་བྱུང་མ་སོང་། འདི་པར་ཌི་སི་ཊབ་བྱེད་མཁན་བྱུང་སོང་། ཨ་ནི་འདི་ང་ཚོ་གི་ད་ལྟ་ཧོན་སུར་རབ་རྒྱས་གླིང་གི་ཨ་ནི་ཐང་འདི་གི་གེ་ཊི་འདི་རེད་ར། དེ་ལྕགས་རྩི་བཏང་ཤག་རྩེད་མོ་ཚོགས་ཆུང་གསར་པ་གི་ར། འདི་གེ་ཊི་འདི་ལྕགས་རྩི་བཏང་གཙང་མ་གཙང་ཉག་བཟོས་འདུག་འདི་ཕར་ཕྱོགས་འདི་J Village་གི་ཨ་ནི་མེན་སུམ་མདོ་འདི་ཆགས་བསྡད་ར། ཕ་གི་ལ་མ་ན་ལི་ཀེ་ཧྥེ་ལ་གསར་པ་ཞིག་སྒོ་ཕྱེ་ཤག་སྔོན་མ་ཕ་གི་ལ་ཡ་ཀེ་ཧྥེ་གཞན་པ་ཅིག་ཡོད། འདི་བརྗེ་པོ་བརྒྱབ་ཚར་ར། ཨ་ནི་འདི་ནས་ཚུར་ཡོང་གི་རེད་བ། ད་འདི་ནས་ཕར་ད་ལྟ་མོ་ཊ་ཞིག་བླངས་འདུག་འདི་ནས་ཡར་འགྲོ་ན་རྒྱུད་སྨད་གྲྭ་ཚང་བྱས། འདི་ནས་མ་ཨ་ནི་འདུག་སེ་ཡར་ཤར་རྒྱག་འགྲོ་ན་རེད་བ། ཨ་ནི་འདི་MO་བྱས་ར། སུ་རེད། ལག་པ་རའིཊ་སའིཌ་འགྲོ་ས་འདི་ཨ་ནི་རྒྱུད་སྨད་གྲྭ་ཚང་བྱས། འདི་ཚོགས་གཙོ་ལགས་སྐུ་ལས་ཞེ་པོ་བསྐྱོན་བསྡད་ཤག་མར་འགྲོ་སོང་ན་ཨ་ནི་ང་ཚོ་ཐང་འདི་ངོ་ཅོག་གི་ནང་འདི། སོ་རི། ང་ཚོ་ཟ་ཁང་ངོ་ཅོག་ནང་འགྲོ་ས་འདི་ལམ་ཁ་འདི་རེད་ར། གུ་རུ་པུ་རུ་ངོ་ཅོག་འགྲོ་ས་འདི་བྱས། ཐང་འདི་འདི་རེད་དེ། ཐང་འདི་པི་ལེ་ནིང་དཔེ་ཡག་པོ་བཟོས་ཤག་ར། འདུག་སེ་སྟེང་བ་དེ་ཐང་འདི་ཡ་ཡོད་ཡག་པོ་ཆགས་འདུག་ད་ཟུར་གྱི་རྡོ་འདི་གཡུག་རྒྱུ་རེད་ཤག་པུལ་གྱི་ཀ་བ་ཀ་རྐྱང་མཐོང་གི་འདུག་བ། ཚང་མ་རྩི་བཏང་ཚར་ཤག་འདུག་སེ་བྱས། ཨ་ནི་ཐང་འདི་གི་ཟུར་ལ་འདི་པུལ་ཆུང་བ་འདི་རེད། ཧབ་ཀོར་རྩེ་ས་འདི་ར། འདི་ལྕགས་ར་འདི་འདྲས་བཀོད་ར། རྩེད་མོ་ཚོགས་ཆུང་སྔོན་མ་འདི་ཚོ་གི། ད་ལྟ་རྩེད་མོ་ཚོགས་ཆུང་གི་ཚང་མ་རྩི་བཏང་ཟེར་བ། ཨ་ནི་གློག་བཙུགས་ཡས་རེད་པས་ལབ་འདུག་གློག་འདི་ཊེམ་པོ་རེ་རི་གློག་བཙུགས་ཡས་རེད་ཤག་ཨ་ནི་ཕུ་ཊི་བོལ་རྩེ་ག་འདུག་ཨ་ནི་ཕུ་ཊི་བོལ་འདི་དགོང་དག་རྩེ་ཡས་རེད། ཞོགས་ཀས་རྩེ་ཡས་རེད་ལབ་འདུག་ཨ་ནི་དགོང་དག་རྩེ་ཡས་ཡིན་པ་འདྲ་ཞིག་རེད་ཤག་ཞུ་ཡས་ཡིན་ར། འདུག་སེ་བྱས། འདི་ཐང་འདི་བཟོས་བསྡད་འདུག་ཕ་གིར་ད་ལྟ་འདི་བཏང་བསྡད་ཤག་ཆུ་བླུགས་ར། ཨ་ནི་JCB་བཏང་བསྡད་ཤག་པི་ལེན་བཟོས་བསྡད་ཤག་ཕ་གི་ལ་ར། འདུག་སེ་ཨབ་ཌེ་ཊི་བྱེད་དུ་མང་པོ་ལབ་འདུག་ཨ་ནི་མཐའ་འཁོར་ཚང་མ་རྩི་བཏང་ཚར་ཤག་སྟེ། པུལ་འདི་ཚོ་དཔེ་ཡག་པོ་བཟོས་འདུག་ཨ་ནི་འདི། ད་ལྟ་འདི་ལ་ཊེག་ཊར་ཆུ་བླུགས་ཡང་སྐྱོ། འདི་ལེམ་འདི་ཤི་རོ་ལར་གྱི། ད་ས་རོ་ཊེག་ཊར་100་དང་200་འདི་འདྲའི་པར་བླུགས་ཡོད་ར། འདི་ལ་ས་དཀར་པོ་འདི། འདི་ག་ལ་ཡ། རོ་ལར་ཆེ་ཆུང་བ་གཉིས་ཀ་བཏང་ཟེར་ར། ཆུ་མང་པོ་བླུགས། རྡོ་པུ་ར་ཡར་བཏོན། ད་ས་འདི་ག་ལ་སྤང་ཏི་སི་སྐྱེ་འགོ་ཚུགས་དེ་ཆུ་མང་པོ་བླུགས་ར། ད་ཡིན་ནའི་རྩེད་མོ་རྩེ་རྩེ་བར་དུ་སྤང་ད་སྐྱེ་ཐུབ་ཡ་མ་རེད་ཤག་འོག་ལ་སྤང་ཡོད་འདི་ཡར་ཐོན་འོང་ད་ལྟ། འདི་ཆུ་བླུགས་བསྡད་འདུག་ད་ཀའུན་ཌའུན་ཤུ་རུ་ཆགས་ཚར་དང་ང་ཚོ་འདུག་ཨ་ནི་GCM་རྒྱལ་ཡུམ་ཆེན་མོ་སྐབས་29་པ་ཧོན་སུར་རབ་རྒྱས་གླིང་རྩེ་ཡ། ཀའུན་ཌའུན་སི་ཊར་ཊི་བྱས་ཚར་རེད་ཞུ་ཡ་ཡིན། འདི། ད་འདུག་སེ་ལེམ་ར་དཔེ་ཡག་པོ་ཆགས་ཤག་དེ་ད། དོ། འདིར་ད་ཐང་འདིང་། འདུག་སེ་བྱས། དེ་ཡག་པོ་ལེམ་འདུག་པུལ་ལས་ཀའི་གཙང་མ་གཙང་ཉག་བཟོས་ཚར་འདུག་ཁོང་ཚོ་གིས། ད་དེ་ཊེག་ཊར་གཅིག་གིས་ཆུ་བླུགས། ཨ་ནི་རོ་ལར་འདི་ལེམ་འདི་ཤི་འདུག་སེ་བྱས། འདི་དོ། འདུག་སེ། ད་འདི་མཐའ་འཁོར་གང་ཚ་བསྡད་ས་ཡོད་ར། ཨ་ནི། འདི་སྒང་འདི་ཕར་ཕྱོགས་འདི་གསང་སྤྱོད་བྱས། འདི་སི་ཊེ་ཌི་ཡམ་རེད། དེ་ལ་སི་ཊེ་ཌི་ཡམ་ལ་རྩི་བཏང་འདི་ད་ལྟ་ཁོང་ཚོ། འདི་ནི་མར་ཁོར་ཡུག་བྱས། ཕར་ཕྱོགས་འདི་ལྕགས་ར་ཕར་ཕྱོགས་འདི་K Village་རེད་ར། སྤོ་ལོ་རྒྱག་མཁན་འདི་ཚོ་ཚང་མ་སྤྱི་ཁང་ལ་བཞག་ཡ་རེད་དོ། ཊིམ་16་ཡོད་ས་རེད། འདི་ད་ལྟ། འདི་སབ་སི་ཊི་ཊུཊ་བསྡད་ས་འདི་རེད། ད་ཟུར་འདི་ཚོ་དགའ་རབ་གཙང་མ་བཟོས་ཚར་ཤག་དེ་རིང་། འདི། སི་ཊེ་ཇི་དེ་འདི་རེད། ད་སི་ཊེ་ཌི་ཡམ་ལ་ནས་ཧ་ལ་ནས་ར། འདི་ལ་ཡ་ད་དཔོན་རིགས་ཁག་བསྡད་ས་འགྲོ་ར། འདུག་སེ་ད་འདི་ལྕགས་རྩི་བཏང་འདི་ཤི་འདུག་ལྕགས་རྩི་བཏང་དང་བཏང་བཞིན་པ་རེད་ཤག་གྱང་ཚང་མ་རྩི་བཏང་ཚར་འདུག་འདི། འདུག་སེ་བྱས་ཏེ། འདི་མར་མཆོད་རྟེན་མཐོང་གི་འདུག་དེའི་ཐང་སྟེང་གི་ཕར་ཕྱོགས་དེ་ལ་མཆོད་རྟེན་ཡོད་རེད། འདུག་སེ་བྱས། དེ་ཊེག་ཊར། ཐང་སྟེང་ཡོད་ཡག་པོ་བྱས་ཤག་སྟེ། འདུག་སེ་ད་དེ་ཐང་སྟེང་། ད་ཐང་འདི་ཡག་པོ་ཆགས་འདུག་ཞུ་ཡ་ཡིན། ཚང་མ་ལོག་སེམས་ཁྲལ་དགོས་མི་འདུག་ད་ཟུར་གཙང་མ་བཟོས་གཅིག་པོ་ལྷག་ཤག་ལས་ཀ་བྱེད་དང་བྱེད་བཞིན་པར་ཞིག་ད་ས་ཁ་སིང་། ད་ཉི་མ་10་ཅིག་འགྲོ་ཡི་རོ། དེ་ལས་ཀ་འགོ་བཙུགས་ནས་ཁོ་ཚོ་གི་མིན་ལས་ཀ་ཉི་མ་ཉིན་གང་ལས་ཀ་བྱེད་འགོ་བཙུགས་ནས། དེ་ནི་ཕ་ཆེ་ཕ་གི་རྡོ་རིང་འདུག་རྡོ་རིང་གི་ཕ་ཕྱོགས་དེ་མཆོད་རྟེན། མཆོད་རྟེན་གྱི་ཕ་ཕྱོགས་དེ་ལ་ཚོང་ཁང་རིང་པོ་ཞིག་མཐོང་གི་འདུག་འདི་ཞི་ལས་ཁང་གི་ཚོང་ཁང་། ཚོང་ཁང་གཉིས་མ་ཞིག་སྒོ་ཕྱེ་ཐུབ་ཡོད་མ་རེད། ཕ་གི་ལ་ད་ལྟ་རེད་བ། ཚོང་ཁང་གཞན་པ་དེ་ཚོ་ལེན་མཁན་རབ་མེད་ས་རེད། ཨ་ནི་ཕ་གི་ལ་ཡ་ཀོ་ཕི་ཧའུ་སི་ད་ཚིག་ཇ་ཁང་ཅིག་བྱས་ཟ་ཁང་ཅིག་འདུག་འདི་ཕྱི་ལོགས་ནས་བོད་མ་ལེན་མཁན་དེ་འདྲ་ཡོད་ན་རག་གི་ཡོད་ད་ཕལ་ཆེར། ད་ལྟ་ཇི་སེམས་རེ་ང་ལ་ཡང་ཁྱུག་ཟེར་ང་དེ་འདྲ་སྒོ་ཕྱེ་འོ་བསམ་གི་ཡོད་ན་ར་བ། ཚོང་ཁང་ཟ་ཁང་འགྲོ། ཨ་ནི་ལས་ཁུངས་ལ་འབྲེལ་བ་བྱས་ན་ཡག་པོ་ཡོད་ཀྱི་རེད་བསམ་གི་འདུག་ངེད་ཀྱི་རེད་བ། སྤྱིར་བཏང་གཏན་དུ་སླེབས་ན་ཨ་ནི་དེ་གོང་ཆེན་པོ་འགྲོ་འདུག་ཡང་འདི་པ་ར་པ་ར་ཚོང་ཡོད་དུས་ག་ནས་སླེབས་ཡ་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་ན་ཏག་ཏག་རེད་བསམ་གི་འདུག་ཨ་ནི་སིམ་ཁྱེར་སླེབས་ན་ཨེར་ཊེལ་ཡག་པོ་ཡོད་རེད། དེ་ཊ་ཝར་ད་ག་རང་འདུག་ཐང་སྟེང་གི་འགྲམ་ཁོ་རང་ལ། ཐང་འདི་ཡ་ཡོད་ཡག་པོ་ཆགས་ཤག་ཨ་ནི་འདི་ཕ་ཕྱོགས་སིམ་ཏིས་སྟེང་ར། ད་དེ་རིང་ལྟར་25་རེད་བ། ཉི་མ་20་མ་ཞིག་ལྷག་མི་འདུག་ཇི་སེམས་འགོ་བཙུགས་ལ། འདུག་སེ་དེ་ཐང་འདི་ནས་མར་ཐོན་པ་དར་དེ། དེ་ཨེར་ཊེལ་ཊ་ཝར་འདུག་ཕ་ཕྱོགས་དེ་ཚོང་ཁང་ཡོད་རེད་ར། འདུག་སེ། ཕ་གི་ཅོག་མེན་དེ་རེད། ཇེ་བི་ལེཇ། ཨ་ནི་ཞོགས་ཇ་ཟ་ན་ཞོགས་ཇ་བཙོང་ཡས་འདུག་ཚོང་ཁང་ཟ་བ་སྒོ་ཕྱེ་ད་འོ་དེ་ལ། འདུག་སེ། ཕ་ནས་མཆོད་རྟེན་མཐོང་གི་འདུག་མཆོད་རྟེན་དེ་འདི་རེད། རྡོ་རིང་ཆེ་ར། འདི་ནི་ཕ་ཀེ་བི་ལེཇ་འགྲོ་ས་རེད། འདུག་སེ་ཚོང་ཁང་དུག་ལོག་ཚོང་ཁང་ཅིག་སྒོ་ཕྱེ་ཤག་སྐྲ་ཁང་ཅིག་སྒོ་ཕྱེ་ཤག་ར། དེ་ལ་གཞན་པ་ཚོང་ཁང་བཞི་ཐམ་པ་ད་ལྟ་ལེན་མཁན་རག་མི་འདུག་ཚོང་ཁང་དྲུག་ཡོད་ར། དེ་ནི་ཟ་ཁང་དང་ཀེ་ཧྥེ་དེ་ལེན་མཁན་རག་མི་འདུག་འདུག་སེ། ད་འདི་ནི་ཡར་འགྲོ་ར། ཡར་འགྲོ་ན་ཨེ་མོར་འགྲོ་ས་ཡོད་རེད། དེ་འདྲའི་བྱས། འདི་རྒྱ་གར་ཚོ་དེ་དེ་ཤ། ཨ་རག་བཏུང་དེ་རྒྱ་གར་ཨ་རག་འདྲ་མང་པོ་ཡོད། ད་རྒྱ་གར་ཨ་རག་བཏུང་དེ་ངས་འདི་ལ་ང་ཟུར་ཚུར་ལ་བོད་པ་ཀེམ་ནང་ཡོང་བྱས། ཕི་རི་ཌམ་འགྲོ་ཡོད་ར། དེ། དེ་ནས་ཡང་ཨེ་མོར་འགྲོ་ས་རེད་ར། དེ་ནས་ཕར་དུ་རྒྱུད་སྨད་འགྲོ་ས་རེད། རྒྱུད་སྨད་དགོན་པ། དེ་ནས་མར། གུ་རུ་པུར་འགྲོ་ས། ཨ་ནི། ཤིང་སྡོང་ཆེན་པོ་ཞིག་འདུག་དེ་ལ་ངས་ཟ་ཁང་བཏང་བྱས། དེར་ལ་ཕིང་བཙོང་ས་འདུག་ར། ཨ་ནི་བྷི་རེག་ཕ་སི་ཀེ་ཧྥེ་འདུག་ཨ་ནི་སི་ཊེ་ཤ་ན་རི་ཅིག་ཡོད་རེད། འདི་བ་དེ་ལ་ཟ་ཁང་འདུག་ད་ག་རང་ལ་མར་ཀེ་ཊི་འགྲོ་ཆ་དེ་ར། ཨ་ནི་མ་སི་དེ་ལ་ངས་ཟ་ཁང་འདི་བྱས། འདུག་སེ། ཨ་ནི་དེ་འདྲའི་འགྲོ་བཞིན་ནས་འགྲོ་འགྲོ་གི་འདུག་མོ་ཊ་པར་ཀིང་འདི་ཕ་ཕྱོགས་ངོས་ལ་བཟོས་ར། མཆོད་རྟེན་གྱི་ཕ་ཕྱོགས་དེ་ལ། ཨ་ནི་པར་ཀིང་གཅིག་དེ་ལ་ཡོད་ད། པར་ཀིང་ཆེ་ཐག་ཆོད་ཅིག་དེ་ལ་ཡོད་དོ། འདུག་སེ། ཨ་ནི་དེ་ད་མཆོད་རྟེན་ཐང་འདི་འགྲམ་ཁོ་རང་ལ་འདུག་འདུག་སེ། ཨ་ནི་ཚོང་ཁང་གཅིག་དེ་སྒོ་ཕྱེ་ཤག་གཙང་མ་བཟོས་དེ་འདུག་སྐྲ་ཁང་གཅིག་ཨ་ནི་གཞན་པ་ལེན་མཁན་རག་མི་འདུག་ཨ་ནི་འདི་ཕ་ཕྱོགས་དེ་ལ་སྤུ་གུ་རྩེད་མོ་རྩེ་ས། ཕ་བའི་མཐོང་གི་འདུག་ཨོ་ད་བརྙན་ཐུང་ད་ག་རང་བཞག་ཡིན། རྣམ་པ་ཚོ་སྤྲོ་ཡོང་རེ་བ་ཡོད། ཨ་ནི་ཇི་སི་ཨེམ་གི་ཐང་སྟེང་ཨབ་ཌེཊ་ཀམ་པི་ལིཊ་བྱས་ཚར་ཡིན་རེད་བ། ཨ་ནི་སབ་སི་ཀ་རའིབ་ལའིཀ་ཤེར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལ་བའི་བའི། སྐུ་གཟུགས་ཐུགས་ཅག་གནང་། མཇལ་ཡོང་། དེ་ནི་ཧུན་སུར་ལ།